ཡུ་རོབ་ནང་གནམ་གཤིས་འགྱུར་ལྡོག་དང་ཞི་བདེ་གོང་སྤེལ་ཐད་ཀྱི་འགོ་ཁྲིད་ཁག་ཅིག་ལ་བཞུགས་སྒར་ཕོ་བྲང་དུ་བོད་མིའི་དབུ་ཁྲིད་གོང་ས་མཆོག་གིས་སྤྱི་ཟླ་11པ་གི་ཚེས་པ་8གི་ཉི་མ་མཇལ་ཁ་བཀའ་སློབ་སྩལ་བ་དང་འབྲེལ། ང་ཚོ་གསོན་པོའི་རིང་དེར་འགྲོ་བ་མི་གཅིག་གྱུར་མཉམ་གནས་བྱ་དགོས་པ་གི་འདུ་ཤེས་ཀྱི་ཐོག་ནས་ཕན་ཚུན་རོགས་རམ་གནང་རེས་བྱ་གལ་ཆེན་པོ་རེད་ཅེས་བཀའ་སྩལ་གནང་འདུག། So while we alive, we should think oneness of 7 to 8 billion human being. ངོས་ནས་བསམ་ན་ང་ཚོ་འགྲོ་བ་མི་རྣམས་ཀྱིས་ཆབ་སྲིད་ཀྱི་དགོས་མཁོ་དང་ཆོས་ལུགས་ཀྱི་ཡིད་ཆེས་སོགས་རྒྱུ་མཚན་སྣ་ཚོགས་ལ་བརྟེན་ནས་ང་དང་ཁྱོད་ཟེར་བ་གི་དབྱེ་བ་ཕྱེ་རྒྱུར་འབད་བརྩོན་ཆེན་པོ་བྱེད་བཞིན་པ་གི་འབྲས་བུར། འགྲོ་བ་མི་གཅིག་པ་ཡིན་པ་ཕན་ཚུན་མཚོན་ཆ་ལ་བརྟེན་ནས་སྡུག་བསྔལ་གྱིས་ཤུགས་ཆེ་མནར་གི་ཡོད་པས། ད་ནི་ང་ཚོས་བསམ་བློ་གསར་བ་བཏང་ནས་འགྲོ་བ་མི་ཐེར་འབུམ་700ཟིག་ཡོད་པ་ཚང་མ་སྐྱེ་ལུགས་གཅིག་པ་དང་། ཚང་མས་སོ་སོའི་ཨ་མ་ལས་བརྩེ་བ་དང་བྱམས་སྐྱོང་ཡོད་ཚད་ཐོབ་པ་གི་ཉམས་མྱོང་དེ་ཀུན་ལ་བརྒྱ་ཆའི་100གཅིག་མཚུངས་ཡིན་པ་དང་། སའི་གོ་ལ་ཆུང་ཆུང་འདིར་ང་ཚོ་ཀུན་ལ་བདག་པ་ཡིན་པས། ང་ཚོ་འགྲོ་བ་མི་རྣམས་གང་ལྟར་མཉམ་དུ་གནས་དགོས་པ་དང་ཕན་ཚུན་རོགས་རམ་གནང་དགོས་པ་མ་གཏོགས། ཆོས་ལུགས་མི་འདྲ་བ་དང་མི་རིགས་མི་འདྲ་བ་ཁ་མདོག་མི་འདྲ་བ་སོགས་ནི་རིམ་པ་གཉིས་པ་རེད། གལ་ཆེ་ཤོས་ནི་ང་ཚོར་སྐྱེ་ལུགས་དང་ཆོས་ལུགས་ཨ་མའི་བྱམས་སྐྱོང་དགོས་པ་བཅས་ཚང་མ་གཅིག་གྱུར་ཡིན་པས། ང་ཚོ་གསོན་པོའི་རིང་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་ཕན་ཚུན་རོགས་རམ་གནང་དགོས་པ་རེད་ཅེས་བཀའ་སྩལ་གནང་གི་འདུག་ཅིང་། མཉམ་འབྲེལ་རྒྱལ་ཚོགས་ཀྱི་ཡུ་རོབ་ནང་ཟས་རིགས་ལས་འཆར་དང་འབྲེལ་བ་གི་སློབ་སྟོན་པ། མཇལ་བཅར་བ་ཧྥ་རན་སི་གི་མི་རིགས་ཐོ་མ་སི་ལུའུ་གང་ལགས་ནས། འགྲོ་བ་མི་གཅིག་གྱུར་ཡིན་པ་གི་གོང་ས་མཆོག་གི་དགོངས་གཞི་དེ་ནི་གནམ་གཤིས་འགྱུར་ལྡོག་གི་ལས་དོན་གྱི་ཐད་དུ་ནུས་པ་ཐོན་པ་གི་གཞི་རྩ་ཆགས་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། All the same, and we are all brothers and sisters, and that can be, you know, the basis for effective work on the climate front. འགྲོ་བ་མི་གཅིག་གྱུར་ཡིན་པ་གི་གལ་གནད་ཀྱི་ཐོག་གོང་ས་མཆོག་གིས་དགོངས་པ་ཤུགས་ཆེ་བཞེས་གི་འདུག་ཅིང་། གནམ་གཤིས་འགྱུར་ལྡོག་གི་ཆ་ནས་ང་ཚོ་ཚང་མ་གཅིག་པ་ཡིན་པ་ཧ་གོ་ཐུབ་ན། དེ་ནི་གནམ་གཤིས་འགྱུར་ལྡོག་གི་ལས་དོན་གྱི་ཐད་ལ་ནུས་པ་ཐོན་པ་གི་གཞི་རྩ་ཆགས་ཡོད་ཅེས་འགྲེལ་བརྗོད་གནང་སོང་ལ། ཡང་ཧྥ་རན་སི་གི་ནང་མི་ཤུགས་ཐོན་ཁུངས་ཀྱི་ཡིག་ཚང་གི་འགན་འཛིན་ལོ་རེན་སི་ཌི་ཧྥང་ཁྲི་ནི་ལགས་ནས། གོང་ས་མཆོག་གིས་ཨ་མའི་བྱམས་བརྩེ་གལ་ཆེན་ཡིན་པར་བཀའ་སྩལ་བ་བཞིན། སའི་གོ་ལ་འདི་ང་ཚོའི་མ་ཡུམ་དུ་བརྩིས་ཏེ་བདག་སྐྱོང་གནང་གལ་ཆེ་བ་གི་སྐོར་ཡང་འགྲེལ་བརྗོད་གནང་གི་འདུག། It's gonna have a huge impact on the climate change because it's gonna have a huge impact on the way we take care of our planet. མཇལ་ཁའི་སྐབས་གོང་ས་མཆོག་གིས་ཨ་མའི་བྱམས་བརྩེ་གལ་ཆེན་ཡིན་པ་བཀའ་སྩལ་བ་བཞིན། ང་ཚོས་སའི་གོ་ལ་འདི་སོ་སོའི་མ་ཡུམ་དུ་བརྩིས་ཏེ་ཁོར་ཡུག་སྲུང་སྐྱོབ་དང་བདག་སྐྱོང་བྱས་ན། གནམ་གཤིས་འགྱུར་ལྡོག་ལ་ཤུགས་རྐྱེན་ཆེན་པོ་ཐེབས་ངེས་རེད་ཅེས་འགྲེལ་བརྗོད་གནང་སོང་། གཞན་ཡང་ཧྥ་རན་སི་གི་ནང་ཚོང་ལས་གཉེར་མཁན་ཁོན་ནང་ལགས་ནས། མོ་རང་གོང་ས་མཆོག་ལ་མཇལ་ནས་བྱམས་བརྩེའི་ཚོར་བ་ཤུགས་ཆེ་བྱུང་བ་འགྲེལ་བརྗོད་གནང་གི་འདུག། Well, I felt a lot of love, deep love here. ང་རང་ལ་བརྩེ་བའི་ཚོར་བ་ཧ་ཅང་ཤུགས་ཆེན་པོ་དང་། ང་ཚོ་ཚང་མ་གཅིག་པ་ཡིན་པ་གི་ཚོར་ཤུགས་གཏིང་ཟབ་བྱུང་བ་འགྲེལ་བརྗོད་བྱ་མི་ཐུབ་པ་གི་ཉམས་མྱོང་ཟིག་རེད། ང་རང་འགྲོ་བ་མི་ཚང་མར་བསྟུན་གྲོས་དང་ང་ཚོ་ཚང་མ་བྱིས་པ་ལྟ་བུ་དང་། མཉམ་དུ་རྩེད་མོ་རྩེ་ཆོག་པ་གི་སྣང་བ་ཟིག་འཁོར་སོང་ཞེས་འགྲེལ་བརྗོད་གནང་གི་འདུག། ལོ་རེའི་འཆར་ཅན་ཡུ་རོབ་ནང་གི་གནམ་གཤིས་འགྱུར་ལྡོག་དང་ཞི་བདེ་གོང་སྤེལ་གྱི་འགོ་ཁྲིད་གནང་མཁན་རྣམ་པས་བཞུགས་སྒར་དུ་འགོ་ཁྲིད་ཚོའི་ནང་བྱམས་བརྩེའི་ནུས་པ་སྤེལ་ཐབས་ཀྱི་ལྷན་ཚོགས་དེ་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་དང་ལྷན་གནང་ཡོད་པ་དང་ཆབས་ཅིག་གོང་ས་སྐྱབས་མགོན་ཆེན་པོའི་མཇལ་ཁ་ལམ་སྟོན་ཀྱང་ཕེབས་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན།